ནི་གུས་པ་རང་དང་ད་ག་ནང་བཞིན་འཇུ་དགོན་ཆོས་འཁོར་དགོན་གྱི་རིས་མེད་ཀྱི་དགེ་འདུན་ཡོངས། ད་ག་ནང་བཞིན་གྱི་འགན་འཛིན་ལྷན་ཚོགས་བཅས་ཚང་མའི་ཚབ་ཞུས་ནས། དང་པོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། དེ་ནི་གནམ་གཤིས་ཚ་བ་ཆེན་པོ་ཞིག་འདུག་བ། དེ་ཡིན་དུས་མང་པོ་ཞུ་མ་དགོས་པ་བྱས། ད་དེ་རིང་དུས་ཚིགས་ཁྱད་པར་ཅན་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ཡི་ཐོག་ནས་ཞུ་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་འདི་ཕྱི་གཏན་གྱི་སྐྱབས་བཅོལ་ས་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ང་རང་ཚོ་ག་རེ་ཡི་ཆ་ནས་ཚུར་དངོས་གནས་དྲང་གནས་དུས་ཚོད་གཉན་འཕྲང་ཅན་འདིའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མཛད་པའི་གཟིགས་སྟངས་དེ་ལ་བརྟེན་ནས་ཨ་ནི་ང་ཚོ་ག་རེ་ཡི་ཐོག་ནས་ཡིན་ན་རེད། ཆོས་དང་རིག་གཞུང་ཆབ་སྲིད་ག་རེ་ཡི་གནས་བབ་ཐོག་ནས་ཡིན་ན་ཡང་ཨ་ནི་དངོས་གནས་འཛམ་གླིང་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྱད་དུ་འཕགས་པ་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་པ་ཟེར་ཡ་དེ་ཨ་ནི་མི་ཚང་མས་དགའ་མོས་བྱེད་ས། ཨ་ནི་ཆེ་མཐོང་ཞུ་ས་འདྲ་བོ་ཅིག་ཆགས་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་གྱི་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཕུན་སུམ་ཚོགས་པ་ཡོད་པ་དེ་༸གོང་ས་མཆོག་སྐུ་ཉིད་ནས་ཉམས་བཞེས་ཚུལ་བཞིན་དུ་གནང་བ་དང་འཛིན་སྐྱོང་ཚུལ་བཞིན་དུ་གནང་བ་དང་སྦྲགས་ནས་ང་རང་ཚོ་ཚང་མ་ལ་བཀའ་སློབ་ལམ་སྟོན་ཕེབས་པ་ཡིན་ཙང་། དེ་ལ་བརྟེན་ནས་ང་ཚོ་འཛམ་གླིང་ནང་ལོགས་ལ་བོད་པ་ཟེར་དུས་ཆེ་མཐོང་དང་གཟི་བརྗིད་མི་འདྲ་བ་ཆགས་བསྡད་དེ་གནས་སྟངས་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དུས་ནི་ག་དུས་ཡིན་ནའི་མཚམས་མཚམས་ང་ཚོ་དུས་རབས་21བྱས་ཨ་ནི་ཕྱི་རྒྱལ་ཕྱོགས་མཐའ་ཁག་ལ་ཕེབས། དེང་དུས་ཀྱི་ཤེས་ཡོན་དེ་ཚོ་གང་ལ་གང་འཚམ་ཅིག་མཁྱེན། མཐོང་རྒྱ་ཐོས་རྒྱ་ར་ཏིག་ཆེ་རུ་འགྲོ་དུས་ང་རང་ཚོ་སོ་སོ་ལ་ཡོད་པ་འདི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཁྱད་དུ་འཕགས་པ་ཡོད་པ་འདི་ཨ་ནི་བརླག་རུ་ཕྱིན་པ་དང་དེ་ཉམས་ཆག་ཕྱིན་པ་ཡིན་ན་ཨ་ནི་ད་ང་ཚོས་ག་རེ་ཟེར་དགོས་རེད། དེང་དུས་ཀྱི་འཛམ་བུ་གླིང་འདིའི་ནང་ལོགས་ལ་དཀའ་ངལ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་ན། ཕྱིའི་ཤེས་ཡོན་རེད། འཕྲུལ་ཆས་རེད། འདི་གའི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཞན་ཆ་དེ་ག་རེ་ཡོད་རེད་ཟེར་ན། གོང་ས་མཆོག་གིས་བཀའ་གནང་བ་ནང་བཞིན་མི་དང་མིའི་བར་གྱི་གུས་ཞབས་ད་ག་ནང་བཞིན་བྱམས་བརྩེ་དེ་གའི་དེ་ཨ་ནི་རིན་ཐང་དེ་ཆུང་རུ་འགྲོ་གི་ཡོད་པ་ཡིན་ཙང་། འཛམ་བུ་གླིང་ནང་ལོགས་ལ་ཕྱི་ཡི་གནས་སྟངས་ཀྱི་ཆ་ནས་ཞེ་པོ་ཅིག་གི་དངོས་གནས་དྲང་གནས་འཕྲུལ་ཆས་རེད། དེང་དུས་ཀྱི་གནས་བབ་དེ་འདྲའི་ཆ་ནས་དེང་དུས་སློབ་སྦྱོང་བྱས་ཡིན་པ་ཡིན་ནའི་གི་བརྒྱུད་ལམ་མང་པོའི་ཐོག་ནས་སློབ་སྦྱོང་ཞེ་པོ་ཅིག་ཟབ་པོ་བྱེད་ཐུབ་ཡག་ཅིག་གི་ཆ་རྐྱེན་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་འདི་ལ་ཨ་ནི་བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་ཨ་ནི་གཅིག་གཅིག་གི་ཡིད་ཆེས་དང་གུས་ཞབས་བྱས་ཏེ་བརླག་ཕྱིན་པ་ཡིན་ན། ཨ་ནི་ང་ཚོས་ཕྱི་གི་འཕྲུལ་ཆས། ཕྱི་གི་ཤེས་ཡོན་ག་ཚོད་ཅིག་ཕྱིའི་དཔལ་འབྱོར་ག་ཚོད་ཡག་པོ་ཆགས་པ་ཡིན་ན་ཡང་ཨ་ནི་ནང་ལོགས་བག་ཕོག་དེ་སྟོང་ལང་ལང་བསྡད་ཡག་ཅིག་ཉེན་ཁ་ཡོད་རེད་བ། དེ་ཡིན་དུས་དེ་རིང་ང་ཚོས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཨ་ནི་གོང་ས་མཆོག་ལ་ཨ་ནི་ང་ཚོས་ཀྱི་ཕྱག་རྟགས་ཡག་ཤོས་ཅིག་ག་རེ་ཕུལ་ཐུབ་ཀྱི་རེད་ཟེར་བ་ཡིན་ན། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པའི་བྱམས་སྙིང་རྗེ་གི་ཉམས་ལེན་འདི་ཚུལ་བཞིན་དུ་གནང་ཐུབ་པ་དང་། ཨ་ནི་གོང་ས་མཆོག་གིས་བཀའ་གནང་གི་འདུག་བ། ད་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་གང་ཐུབ་ཐུབ་ཀྱིས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ང་རང་ཚོ་ལ་དཀའ་ངལ་འཕྲད་བསྡད་མཁན་དེ་གཙོ་བོ་དེ་གང་ཟག་གི་བདག་འཛིན་ཟེར་ཡ་དེ་རེད། ངར་འཛིན་ཟེར་ཡ་དེ་རེད་བ། ཨི་གོ་འདི་གིས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། དེ་ལ་ཁ་གཏད་བཅག་ཡ་དེ་ཡག་ཤོས་དེ་ད་དངོས་གནས་དྲང་གནས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ལས་ལྷག་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ནང་པ་ཅིག་ཡིན་པ་དང་ཨ་ནི་བོད་ཀྱི་དུས་རབས་21གི་ནང་པ་ཅིག་བྱེད་ཐུབ་པ་བྱས་བྱས། དད་པ་དང་ཡིད་ཆེས་དང་དེ་གཅིག་པུ་མིན་པ་བྱས། ཨ་ནི་དངོས་གནས་དྲང་གནས་གོང་ས་མཆོག་གི་བཀའ་སློབ་གསུང་འཕྲིན་ད་ག་ནང་བཞིན་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ཨ་ནི་དངོས་གནས་ནས་ཆོས་ཕྱོགས་ཀྱི་བཀའ་སློབ་ལམ་སྟོན་ཨ་ནི་ང་རང་ཚོ་སློབ་སྦྱོང་བྱས་ཡོད་པ། ཉམས་ལེན་བྱས་ཡོད་པ་དེ་གས་དེ་ཨ་ནི་ཚུལ་བཞིན་དུ་གནང་བ་དེ་ལ་བརྟེན་ནས་ཨ་ནི་ང་ཚོ་བོད་མི་ཡ་རབས་ཨ་ནི་དངོས་གནས་དྲང་གནས་སྤྱི་པའི་འགན་འཁུར་གནང་ཐུབ་མཁན་སོ་སོ་སོ་མི་རེ་ངོ་རེ་གི་ཐོག་ནས་བོད་མི་གི་ཐོག་ལ་གོམ་པ་མ་སོང་ན་ཆུང་ཆུང་ཞིག་མ་གཏོགས་སྤོས་མ་ཐུབ་པ་ཡིན་ནའི། ང་ཚོ་དངོས་གནས་དྲང་གནས་བོད་མི་ནང་ལོགས་ལ་གཟི་བརྗིད་བཏོན། བྱས་རྗེས་བཞག་མཁན་ཅིག་གནང་ཐུབ་ན་རྩེ་གྲས་རེད། དེ་འདྲས་མ་བྱུང་ན་ཡང་ད་ཁ་ཐུག་ཞུས་པ་ཡིན་ན་ཞབས་འདྲེན་ཞུ་མ་དགོས་མཁན་ཞིག་འཛམ་བུ་གླིང་གི་ནང་ལོགས་ལ་རེད་བ། ནང་ཁུལ་ལ་ཡིན་ནའི་རེད། ཕྱི་ལ་ཡིན་ནའི་ཡང་ཅང་དངོས་གནས་དྲང་གནས་བོད་པ་དེ་ཡག་པོ་མི་འདུག་ཟེར་ཡ་ཅིག་མེད་པ་ཅིག་དེ་འདྲས་ཞིག་གནང་ཐུབ་པ་ཡིན་ན་ད་སྐུའི་འཁྲུངས་སྐར་དངོས་གནས་དྲང་གནས་ཀྱི་ལེགས་སྐྱེས་ཡག་ཤོས་ཤིག་རེད་བསམ་དྲན་གྱི་ཡོད། དེ་འདྲས་ཞིག་ཐོབ་པ་ལ་རྣམ་པ་ཚོས་ཨ་ནི་ཐུགས་ཁུར་གནང་རོགས་གནང་། འབད་བརྩོན་གནང་རོགས་གནང་། དེ་འདྲ་བྱུང་བ་ཡིན་ན་གོང་ས་མཆོག་གི་ཐུགས་དགྱེས་པ་ཡང་དེ་ཡོང་གི་རེད། ང་ཚོའི་ཕ་མའི་དྲིན་ལན་གསོ་ཡ་དེ་ཡང་དེ་ཡོང་གི་རེད། སོ་སོའི་མི་ཚེ་དོན་དང་ལྡན་པ་ཡང་དེའི་ཐོག་ལ་ཡོང་གི་ཡོད་པ་ཡིན་ཙང་། དེ་འདྲའི་ཐོག་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་དང་། ཨ་ནི་དེ་རིང་གི་གོ་སྐབས་དེ་ཟིན་བྱས་ད་གིན་གསུངས་པ་ནང་བཞིན་ང་ཚོའི་ཕི་ལིབ་ལགས་ཁོ་རང་ཆ་བཞག་པ་ཡིན་ན་ལོ་ཕལ་ཆེར་15་16ཅིག་གི་དགོན་པའི་ཐོག་ལ་ཕྱག་ལས་གནང་བྱས། ད་ང་ལ་ཆ་མཉམ་པོ་ལ་ལོ་12རིང་ལ་ཕྱག་ལས་གནང་བ་རེད། ང་གཉིས་གཉིས་དངོས་གནས་དྲང་གནས་ཀྱི་མཐུན་པོ། ཨ་ནི་དངོས་གནས་གཅིག་གི་ཕན་ཚུན་བསམ་ཤེས། ཨ་ནི་ཁོ་རང་དངོས་གནས་དྲང་གནས་གཅིག་གི་འཇམ་པོ་གནང་དགོས་ས་ལ་འཇམ་པོ། ཡང་གཅིག་མཁྲེགས་པོ་རུ་གནང་དགོས་ས་ལ་མཁྲེགས་པོ། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཆ་བཞག་པ་ཡིན་ན་ཡང་། ལོ་12ཀྱི་ནང་ལོགས་ལ་ཁོ་རང་གི་དཀའ་ལས་བརྒྱབ་བྱས་དངོས་གནས་དྲང་གནས་དཔལ་འབྱོར་ལྷག་ཏག་ཏག་ཡག་པོ་ཞེ་པོ་ཅིག་གི་དངོས་གནས་དྲང་གནས་དཀའ་ངལ་འཕྲད་མ་དགོས་ཅིག་གི་དེ་འདྲ་བཟོས་ཡོད་རེད། འདི་ཡིན་དུས་ཙམ་པ་ནས་ཨ་ནི་ཕི་ལིབ་ལགས་ཁྱེད་རང་གཅིག་བཞག་རོགས་གྱིས། Please have ཨ་ནི། ཨ་ནི་ངས་ཕི་ལིབ་ལགས་ཚབ་ཞུས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དགོན་པའི་ཐོག་ལ་ང་གཉིས་གཉིས་ལས་ཀ་མཉམ་དུ་བྱེད་པའི་སྐབས་ལ་རྣམ་པ་ཚོའི་ཐོག་ནས་དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། ལམ་སྟོན་གྱི་ཐོག་ནས་ཡིན་ན་རེད། ག་རེའི་ཐོག་ནས་རྒྱབ་སྐྱོར་ཚུལ་བཞིན་དུ་གནང་བ་དེ་ལ་ཨ་ནི་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཕི་ལིབ་ལགས་ཀྱི་ངོས་ནས་ང་གཉིས་ཀ་གི་ངོས་ནས་ཨ་ནི་སྙིང་ཐག་པ་ནས་བོད་རིགས་མི་མང་ཨ་ནི་ད་ག་ནང་བཞིན་སྦྱིན་བདག་ཞག་ལིབ་ལགས་ཀྱིས་གཙོས་པའི་ཨ་ནི་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་གཅིག་པོ་མ་རེད། དགོན་པ་ལ་ཆ་བཞག་པ་ཡིན་ནའི་དངོས་གནས་དྲང་གནས་རྒྱབ་སྐྱོར་གནང་དགོས་ཡ་དང་དེ་འདྲས་ཀྱི་རིམ་པ་མང་པོ་ཅིག་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་གི་ཆ་ཤས་བྱས་པ་ལ་བལྟས་ནས་ད་ལོ་50ལྷག་ཅིག་རིང་ག་ལ་དགོན་པ་འདི་དངོས་གནས་དྲང་གནས་ང་ཚོའི་རིས་མེད་ཀྱི་དགེ་འདུན་རྣམ་པས་ཨ་ནི་མང་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡ་དེ་རྣམ་པ་ཚོ་གི་དཔལ་འབྱོར་གྱི་རྒྱབ་སྐྱོར་རེད། སེམས་ཤུགས་ཀྱི་རྒྱབ་སྐྱོར་རེད། དད་པ་དང་ཡིད་ཆེས་གནང་བ་དེ་ལ་བརྟེན་ནས་ང་ཚོས་གང་ཐུབ་ཐུབ་ཅིག་ཞུ་ཐུབ་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོའི་དགོན་པའི་རིས་མེད་དགེ་འདུན་ཚང་མའི་ཚབ་ཞུས་ནས་ད་རིང་གོ་སྐབས་དེ་ཟིན་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་གཞེས་ཀྱི་རིང་ལ་བོད་དོན་བདེན་མཐའ་མྱུར་དུ་གསལ་ནས། ང་ཚོའི་དེ་རིང་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་ཀྱི་དེ་རིང་ཚོགས་པ་ནང་བཞིན་ཅིག་ཨ་ནི་ཕོ་བྲང་པོ་ཏཱ་ལ་ཡི་མདུན་ཐང་ལ་གཞིས་བྱེས་མཉམ་འཛོམས་ཐོག་ནས་གྲ་རྒྱས་པོ་ཞེ་པོ་ཅིག་ཨ་ནི་ཚོགས་ཐུབ་ཡག་གི་བཀྲ་ཤིས་སྨོན་འདུན་དང་། ཨ་ནི་སྨོན་འདུན་ཙམ་མ་ཡིན་པར་རྣམ་པ་ཚང་མས་ཨ་ནི་བོད་དོན་བོད་ཀྱི་རྩ་དོན་ཐོག་ལ་ཐུགས་ཁུར་ཆེ་བསྐྱེད། ད་ག་ནང་བཞིན་དེང་དུས་ཀྱི་སློབ་སྦྱོང་རེད། ང་རང་ཚོ་གི་སྔར་གྱི་ཡ་རབས་བཟང་སྤྱོད་དེ་གས་དེ་མ་ཉམས་པ་ཟུང་འབྲེལ་གྱི་ཐོག་ནས་དེ་འདྲས་ཅིག་གནང་རོགས་གནང་ཞེས་ངས་སྙིང་ཐག་པ་ནས་འབོད་སྐུལ་ཞུས་པ་དང་། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་།